ད་གནས་ཚུལ་གཅིག་ལ་ཡ་ད་བོད་ནང་ལ་ཡ་ནད་ཡམས་ཀྱི་རྐྱེན་པས་བཀག་སྡོམ་དམ་དྲག་ཤུགས་ཆེན་པོ་ཞེ་པོ་ཅིག་གིས་མི་མང་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་ཟེར། ད་གང་ལྟར་ང་རང་ཚོ་རྒྱ་དང་བོད་ཀྱི་འཐབ་རྩོད་འདི་གཙོ་བོ་སངས་རྒྱས་པའི་ཆོས་དང་འབྲེལ་ཏེ་ཡོད་རེད། ཨ་ནི་རྒྱ་མིས་ང་ཚོ་ཚུར་བོད་རྒྱ་ཆེ་མི་མང་གི་ལྟ་བ་དང་སྤྱོད་པ་བསྒྱུར་ཐུབ་ཡ་གཏན་ནས་ཡོད་མ་རེད། ང་ཚོ་བོད་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས་དང་རིག་གཞུང་། སངས་རྒྱས་པའི་ཆོས་དང་དེ་དང་འབྲེལ་བའི་རིག་གཞུང་འདི་རྒྱ་ནག་ལ་མར་ད་རིམ་པས་ཕར་ཁྱབ་ཡ་ཤུགས་ཆེར་ཤུགས་ཆེ་རུ་འགྲོ་བསྡད་ཡ་ཅིག་ད་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་འཕྲལ་གྱི་ཅིག་གི་ད་ག་སོགས་ད་རྐྱེན་ངན་དེ་འདྲ་ཤར་ཡོང་དུས་ཚང་མ་ལོ་སེམས་མ་ཞུམ་པ་བྱས། ཨ་ནི་ང་རང་ཚོ་བོད་གངས་ཅན་འཕགས་པ་སྤྱན་རས་གཟིགས་ཀྱི་ད་གདུལ་ཞིང་ཆགས་བསྡད་ཡོད་རེད། ཨ་ནི་ལྷ་སའི་ཇོ་བོ་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ལོ་ཀེ་ཤྭ་ར་རེད། དེ་འདྲས་ཀྱི་ཇོ་ཤཱཀ་རྣམ་གསུམ་ལ་ཡ་ཚང་མ་ལོག་གི་ཨ་ནི་སྨོན་ལམ་ཡག་པོ་རྒྱོབ། ཨ་ནི་ང་དེ་ས་ཁད་འགྱངས་བསྡད་ཡོད་རེད་དེ། ཡིན་ནའི་ལས་དང་འབྲེལ་བ་ཐུན་མོང་མ་ཡིན་པ་བྱེད་པ་ཡིན་དུས་ཙང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ཏཱ་ལའི་བླ་མ་ཡར་དྲན་པ་བྱས། ཨ་ནི་གང་ལྟར་གཙོ་བོ་དེ་ང་རང་ཚོ་བདེན་པའི་མཐའ་གསལ་གྱི་རེད་བསམ་པ་ཞིག་གིས་ཨ་ནི་སོ་སོ་བོད་ཀྱི་བློ་བདེ་པོ་བྱས་ནས་བསྡད་ཤོག་ཨ། དེ་ང་ཆ་བཞག་ནས་འོ་ད་ད་ལོ་ད་80་གྲངས་ཤིག་སླེབས་བསྡད་ཡོད་རེད། 87་ནང་ཞིག་སླེབས་བསྡད་ཡོད་རེད། ད་གཟུགས་པོ་བདེ་ཐག་ཆོད་ཡོད། ཨེམ་ཆི་ཚོས་བརྟག་དཔྱད་བྱེད་དུས་ཙང་ནས་ང་ད་ལོ་15་20་བསྡད་ཀྱི་རེད་ཟེར་ནས་ཨེམ་ཆིས་དེ་འདྲ་བཤད་ཀྱི་འདུག་རེད་པ། ཨོ། བྱས་དེ་འདྲ་ཡིན་དུས། བོད་རྒྱ་ཆེ་མི་མང་ཚོ་བློ་བདེ་པོ་བྱས་ནས་བཞུགས་ཨ། ཨ་ནི་རིམ་པས་ཀྱིས་རྒྱ་ནག་ནང་ལ་འགྱུར་བ་འགྲོ་བསྡད་ཀྱི་འདུག་དེ་འདྲ་ཡིན་དུས་རིམ་པས་ང་རང་ཚོ་གཞིས་བྱེས་མཉམ་འཛོམས་ཀྱི་ཐོག་ནས་ཨ་ནི་ཞེས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཐུབ་ཡ་ཞིག་ཏན་ཏན་ཡོང་གི་རེད། ཨ་ནི་ཚང་མ་ལོ་བློ་བདེ་པོ་བྱས་སྡོད་ཤོག་ཨ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།